རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་བོད་ཀྱི་རྩོམ་པ་པོ་དང་ལོ་ཙཱ་བ། བྲག་གདོང་བཀྲས་གླིང་དབང་འདུལ་དམ་པ་དེའི་སྐུ་ཚེའི་ལོ་རྒྱུས་དང་། མཛད་རྗེས་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོད་ཀྱི་ལོ་རྒྱུས་དང་རྩོམ་རིག་ཉམས་ཞིབ་པ་ཕོག་རུ་ཕུན་ཚོགས་ལྷུན་གྲུབ་ལགས་ཕེབས་ཡོད། ལྷུན་གྲུབ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་ཉེ་ཆར་དེ་བོད་ཀྱི་རྒྱལ་ས་ལྷ་ས་ནས་ད་བོད་ཀྱི་རྩོམ་པ་པོ་དང་ལོ་ཙཱ་བ་བྲག་གདོང་བཀྲས་གླིང་དབང་འདུལ་ལགས་ནས་སྐུ་ཚེ་མ་ཟིན་པའི་གནས་ཚུལ་དེ་ཐོན་པའི་རྗེས་ལ་ཅིག་བོད་ཕྱི་ནང་གི་མི་མང་པོ་ཅིག་གིས་ད་མྱ་ངན་དང་། དེ་ནས་ཅིག་དམ་པ་དེ་ད་སྐུ་ཚེ་མཛད་རྗེས་དེ་ཚོ་གླེང་སློང་མང་པོ་ར་ཅིག་བྱུང་སོང་། དེ་ནས་ད་ཁྱེད་རང་ཅིག་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་ན་ཅིག་བྲག་གདོང་བཀྲས་གླིང་དབང་འདུལ་དམ་པ་དེ་གི་ཅིག་མཛད་རྗེས་གཙོ་བོ་ར་མ་སོང་ན་ཁོ་རང་ག་རེ་ག་རེ་བཞག་ཡོད་རེད། ལགས་ལགས་སོ། དེ་བྲག་གདོང་བཀྲས་གླིང་དབང་འདུལ་ལགས་དམ་པ་དེ་ད་དུས་ཚོད་གཉན་འཕྲང་དེ་འདྲས་ཅིག་གི་སྐབས་ལ་ཨ་ནི་བོད་ཀྱི་བོད་ཡིག་གི་ནང་ནས་ཨ་ནི་སྒྱུ་རྩལ་གྱི་རྩོམ་ཡིག་ཨ་ནི་དཔེ་སྐད་གྲགས་ཆེན་པོ་ད་བརྩམས་སྒྲུང་ཞུ་དགོས་རེད་པས། བརྩམས་སྒྲུང་ནང་ད་བཀྲས་གཟུགས་ཚང་གི་གསང་བའི་གཏམ་རྒྱུད་ཟེར་ཡ་གི་བརྩམས་སྒྲུང་སྐད་གྲགས་ཆེན་པོ་ཅིག་བྲིས་གནང་བྱས། ད་བོད་ཀྱི་སྐད་ཡིག་ལ་ཨ་ནི་ཞབས་འདེགས་ཆེན་པོ་ཅིག་ཞུ་ཐུབ་ཡོད་རེད། དེ་ནས་ད་དབྱིན་ཇི་གི་སྒྱུ་རྩོམ་གྱི་ཅིག་ཨ་མ་ལ་གྲགས་པ་དེ་འདྲའི་ཤེག་སི་པི་ཡར་གྱི་བརྩམས་ཆོས་དེ་བོད་ཡིག་ནང་ལ་གདན་འདྲེན་ཞུས་ནས་ཚུར་ཕབ་བསྒྱུར་གནང་ནས། དེ་ཡང་ཨ་ནི་བོད་ཀྱི་ཅིག་སྒྱུ་རྩལ་གྱི་རྩོམ་ཡིག་གི་ཁྱབ་ཁོངས་དང་ཨ་ནི་སྐད་ཡིག་ལ་ཅིག་གི་ཞབས་འདེགས་ཆེན་པོ་ཅིག་ཞུས་གནང་པ་དེ་ཚང་མས་ཨ་ནི་ངོས་འཛིན་གནང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཅིག་གི་རྩོམ་པ་པོ་དང་ཨ་ནི་ཅིག་ཁོ་རང་ལ་ཅིག་ཀློག་པ་པོ། དེ་ནས་ཉམས་ཞིབ་པ། དེ་ནས་ཅིག་མི་མང་པོ་ཅིག་གིས་ད་རྒྱུ་མཚན་དེ་གཉིས་ལ་བརྟེན་ནས་དཔེ་ཁོ་རང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ད་ངོས་འཛིན་ཅིག་གནང་གི་འདུག་དེ་ཙམ་དུ་མ་ཟད་པའི་ད་ང་ཚོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ད་རིག་པ་རྣམ་པར་ཕྱེ་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་འགྱུར་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས་གསུངས་པ་ནང་བཞིན་ད་ཁོ་རང་སྐུ་ཚེ་གང་པོའི་རིང་ལ་དཔེ་སློབ་པ་སློབ་གཉེར་གནང་ནས། དེ་དཔེ་ས་སྐྱ་པཎྜི་ཏ་གིས་གསུངས་པ་དེ་དཔེ་ཁོ་ལག་ལེན་ལ་འཁེལ་ཐུབ་ཡོད་པ་དེ་འདྲས་ཅིག་བྱུང་ཤག་དེ་འདྲས་ཡིན་ཙང་ད་དཔེ་ག་རེ་ཟེར་དགོས་རེད། མི་གང་ག་ལོག་གིས་རྗེས་དྲན་ཞུ་དགོས་ཡ་འདྲ་བོ་ཅིག་དེ་འདྲས་ཅིག་ད་དམར་ཤོག་གི་ཅིག་མུན་ནག་གི་འོག་ལ་ཡ་ཅིག་གི་ཤེས་རབ་ཀྱི་ཅིག་སྒྲོན་མེ་སྦར་ཡ་དེ་དཔེ་རིན་ཐང་ཆེན་པོ་དང་། ཅིག་རྩ་ཆེན་པོ་དང་ཚང་མས་རྗེས་དྲན་ཞུ་དགོས་པ་ཅིག་ཡིན་པ་ཅིག་ངོས་འཛིན་གནང་གི་འདུག་ད་ཅིག་བོད་པའི་ནང་ན་ཅིག་ལྷག་པར་དུ་ད་ལྟ་ཁྱེད་རང་གོང་དུ་དབྱིན་ཇི་གི་ཅིག་དེབ་ར་དེ་འདྲ་ཚོས་བསྒྱུར་ར་ཟེར་དེ་འདྲ་ཟེར་གི་འདུག་ཅིག་བོད་པའི་ནང་ན་དབྱིན་ཇི་ར་དེ་འདྲ་གི་བསྒྱུར་ར་དེ་ཉུང་ཉུང་ཡིན་གྱི་རེད་བསམ་གི་འདུག་དེ་ཡིན་ན་ད་ཅིག་ཐོག་མ་དེ་བྲག་གདོང་བཀྲས་གླིང་དབང་འདུལ་ལགས་ཁོ་རང་ག་བ་ནས་རེད། ནི་ཁོ་རང་གི་བསླབ་པ་སློབ་གཉེར་དེ་དབྱིན་ཇི་ར་དེ་ཚོ་ག་བ་ནས་སྦྱངས་པ་རེད། ལགས་སོ། ད་བྲག་གདོང་བཀྲས་གླིང་དབང་འདུལ་ལགས་སྐུ་འཁྲུངས་ས་དེ་ད་རྒྱལ་མཁར་རྩེ་ནི་རྒྱལ་རྩེ་དེ་ཞུ་ཡ་དེ་རེད་ཤག་རྒྱལ་རྩེ་ལ་གཙང་གི་ངོས་ཕྱོགས་ལ་རྒྱལ་རྩེ་ཞུ་ཡ་དེ་ནས་རེད། དེ་ཁོང་འཁྲུངས་ས་དེ་སྒེར་པ་གཅིག་གི་ཁྱིམ་ཚང་ལ་ཡ་ད་སྒེར་པ་གཅིག་གི་སྐུ་སྲས་ལ་དེ་འདྲའི་འཁྲུངས་བྱས་ནས་ནི་ཆུང་དུས་ནས་དེ་དཔེ་སློབ་པ་སློབ་གཉེར་གནང་ཡ་གི་གོ་སྐབས་ཡག་པོ་བྱུང་ཤག་ད་དགུང་ལོ་6གི་སྒང་ནས་ད་རྒྱལ་རྩེ་གི་སྐབས་དེ་དུས་ད་བོད་དགེ་གི་སློབ་གྲྭ་དེ་འདྲའི་ནང་ལ་ཕེབས། དེ་ནས་ལོ་10འི་ཐོག་ལ་ལྷ་ས་ལ་ཚུར་སློབ་གྲྭ་ལ་ཕེབས། ཨ་ནི་དགུང་ལོ་12ཀྱི་ཐོག་ལ་ཨ་ནི་བོད་གཞུང་གིས་ཨ་ནི་རྒྱ་གར་ལ་དབྱིན་ཇི་སློབ་ག་བཏང་ཡ་གི་ཨ་ནི་དེ་མི་10བཏང་ཡོད་རེད། དེའི་ཁོངས་ལ་ཚུད་བྱས་ནི་རྒྱ་གར་ལ་དེ་ཕེབས་ཡ་དེ་བྱུང་ཤག་ད་དེ་དུས་ཨ་ནི་ག་རེ་ཟེར་དགོས་རེད། ད་སྒེར་པ་ཚོ་གི་དེ་ཆེན་པོ་དེ་ཚོ་ཨ་བ་དེ་ཚོ་རྒྱ་གར་ལ་དཔེ་དབྱིན་ཇི་སློབ་ག་འགྲོ་ཡ་གི་དེ་དར་སྲོལ་ཆེན་པོ་ཞིག་འདུག་ད་མ་གཞི་ནས་1945ཡས་མས་ནས་ལྷ་ས་ལ་དབྱིན་ཇི་སློབ་གྲྭ་ཞིག་བཙུགས་ཤག་ད་སྐུ་ངོ་ཞྭ་སྒབ་པ་དམ་པ་དེ་རྩིས་དཔོན་གནང་དུས་ད་རྩིས་ཁང་ནས་འགྲོ་སོང་བཏང་གནང་བྱས་དབྱིན་ཇི་སློབ་གྲྭ་ཞིག་བཙུགས་ཤག་ཡིན་ན་ཡང་ད་དེ་རྒྱུན་རིང་པོ་གནས་ཐུབ་མི་འདུག་ད་མ་གཞི་ནས་ད་རྒྱལ་རྩེ་ནས་དེ་སྔོན་ནས་དབྱིན་ཇི་སློབ་གྲྭ་ཅིག་ཡོད་རེད། ཡིན་ནའི་ད་རྒྱ་གར་ལ་འགྲོ་ཡ་དེ་འདྲའི་དར་སྲོལ་ཆེན་པོ་གནང་གི་འདུག་ད་དེའི་ནང་ལ་ད་ཁོང་ཚོ་ཐེ་ཡ་དེའི་ནང་ལ་མི་10ཡོད་རེད། རྩེ་དྲུང་གནང་མཁན་མི་10། ཨ་ནི་ཤོ་སྐོར་ལ་ཨ་ནི་དྲུང་འཁོར་ནང་ནས་མི་ལྔ་གནང་མཁན་ཅིག་བྱས་མི་10བཏང་། ད་ཐོ་རྒྱག་མཁན་སུ་འདྲ་བོ་དེ་འདྲའི་མི་50ཙམ་ཞིག་འདུག་ཡིན་ན་ཡང་ད་ཁོང་ཚོ་གཞུག་གུ་དེ་མཚན་ཐོ་གང་ག་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་གཟེངས་རྟགས་ཞུས་ནས་ཨ་ནི་ད་ཁོང་ཚོ་མཉམ་དུ་ཐེངས་མི་10དེ་ག་དེ་བབས། ཨ་ནི་རྒྱ་གར་ལ་ཕར་ཕེབས་ནས་ཨ་ནི་དབྱིན་ཇིའི་སློབ་སྦྱོང་གནང་། དེ་ནས་དེ་46ལོ་རེད། ཨ་ནི་1953ལོ་ཚུར་རྒྱལ་ཁབ་ཚུར་འབྱོར་ནས་ཨ་ནི་ད་གཞིས་རྩེ་དང་དེ་ནས་ཁོ་རང་ཕ་ཡུལ་རྒྱལ་རྩེ་དང་དེ་ཚོ་དེ་དགེ་རྒན་གྱི་ཕྱག་ལས་གནང་དེ་འདྲས་གནང་། ད་77ལོ་ལ་ལྷ་ས་ལ་ད་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་དེ་སློབ་དེབ་རྩོམ་སྒྱུར་གྱི་ནང་ལ་ཨ་ནི་ཕྱག་ལས་གནང་། དེ་85ཡས་མས་ནས་ཨ་ནི་དེ་ཡུལ་སྐོར་གྱི་དེ་འདྲའི་ལས་ཀ་ནང་ལ་ད་སྐད་སྒྱུར་འདྲ་དེ་འདྲའི་གནང་བྱས་དེའི་ནང་ལ་ཕྱག་ལས་གནང་། ད་པཎ་ཆེན་རིན་པོ་ཆེའི་དབྱིན་ཇིའི་གསུང་སྒྱུར་དེ་འདྲའི་གནང་ཤག་དེ་འདྲའི་གནང་། ཨ་ནི་ཨ་མི་རི་ཀ་དང་ཁ་ན་ཌ་དང་དེ་ཅིག་བལ་ཡུལ་དང་དེ་ཚོ་ལ་ཡ་དེ་འདྲའི་ཕེབས་ཡ་དེ་འདྲའི་བྱུང་། དེ་ནས་1992ལོ་ལ་ཨ་ནི་རྒན་ཡོལ་གནང་བྱས་ཨ་ནི་ད་ཅིག་ཁོང་དེ་རྩོམ་དང་དེ་འདྲའི་མང་པོ་བསྒྱུར་ཤག་ད་ད་ལྟ་དེ་ཉེ་ཆར་ཁོ་རང་ཚོ་སྔས་མ་ རྒྱ་གར་སློབ་གྲྭ་ཕེབས་པའི་སྐབས་པར་འདྲ་དེ་དྲ་ལམ་མང་པོ་ཅིག་བཀྲམ་གི་འདུག་ག། དེ་ཚོ་གཅིག་བལྟས་ཡོང་ན་གཅིག་ཁོ་རང་པར་གི་ནང་ནས་ལོ་ཆུང་ཤོས་ཡིན་པ་བཟོ་འདྲ་ཅིག་འདུག། ད་གཅིག་དང་ད་ཅིག་གཞན་པ་དེ་ཚོ་ད་ཅིག་བཞུགས་ཡོད་ན་མེད་ན། ད་གལ་སྲིད་ཅིག་བཞུགས་མེད་པ་བཟོ་འདྲ་ཡིན་ན་ཨ་ནི་སྐབས་དེ་དུས་བོད་གཞུང་གི་ད་ཕྱི་རྒྱལ་སློབ་གྲྭ་དང་ད་དབང་རྡོར་ལགས་མཐའ་མ་བཟོ་འདྲ་ཅིག་ཨེ་ཡིན་ན། ད་ཕལ་ཆེར་དེ་མཐའ་མ་བཟོ་འདྲ་བོ་ཅིག་ཡིན་པ་འདྲ། གཞུང་གི་བཏང་ཡ་དེ། ད་ཡིན་ནའི་ཁོང་ཚོ་སྐབས་ཐོག་དེ་ལ་ད་འཛིན་གྲྭ་ད་ཏོག་ཙམ་དམའ་གྲངས་དེ་ད་ལྟ་ད་དུང་བཞུགས་ཡོད་རེད། དཔེ་བཞག་ན་ད་དེ་ཤེལ་དཀར་གླིང་པ་ཚེ་དབང་རྣམ་རྒྱལ་ལགས་ད་ལྟ་དེ་གོལ་སི་ཊན་གྱི་དེ་བླ་མའི་ག་རེ་ཟ་སེར་མོ་བའི་རྒྱལ་ཁབ་ཀྱི་ཉམས་འགྱུར་དེ་བོད་ཡིག་ནང་ལ་བསྒྱུར་གནང་མཁན་དེ། ད་ཁོང་འོག་ལ་འཛིན་གྲྭ་གཉིས་ཙམ་དམའ་རེད། དེ་ཡིན་ནའང་ཁོང་ཚོ་སེན་ཇོ་སེབ་ཁོ་ལེ་ཇི་ནང་ལ་ད་ཁོང་ཚོ་སློབ་གྲྭ་གཅིག་པ་རེད། དེ་ནས་ཉེ་ཆར་རང་སྤྱི་ཟླ་2་པའི་ནང་ལ་ད་ཨ་རིའི་ཡུ་ཊ་མངའ་སྡེའི་སོལ་ལེག་སི་ཊི་ནང་ལ་ད་སྐུ་གཤེགས་པ་དེ་གསང་ཕུ་རིན་པོ་ཆེ་འཇིགས་མེད་དབང་ཆེན་དམ་པ་དེ་ཁོང་ཚོ་དེ་སློབ་གྲྭ་ནང་ལ་སློབ་གྲྭ་གཅིག་པ་རེད། ཁོང་ཚོ་ད་མི་ཐོག་གཅིག་པ་རེད། དེ་ཚོ། ད་ཅིག་ད་ལྟ་གོང་དུ་ཁྱེད་རང་གིས་ཁོ་རང་གིས་བརྩམས་པ་དང་དེ་ནས་བསྒྱུར་བ་དེ་ཚོ་མ་ཡིན་པའི་ཅིག་ད་དབང་རྡོར་ལགས་ཅིག་བསྒྱུར་བ་ཡིན་ན་རེད། ཅིག་བརྩམས་པ་ཡིན་ན་རེད། བརྩམས་ཆོས་ར་དེ་ཚོ་ག་རེ་ག་རེ་ཡོད་རེད། ད་ཅི་གོང་ལ་ཡང་ཞུས་པ་ད་བརྩམས་པ་སྤྲེལ་ཟུར་ཚང་གསང་བའི་གཏམ་རྒྱུད་བྱས། དེ་ནས་ཤེག་སི་པི་ཡར་གྱི་ཧམ་ལེཊ་དང་རོ་མེའོ་དང་ཇུ་ལི་ཡེཊ་གཉིས་དེ་བོད་ཡིག་ནང་ཚུར་ཕབ་བསྒྱུར་གནང་། དེ་ནས་ཁོ་རང་ཡུལ་སྐོར་སྣེ་ཤན་པའི་ཉིན་དེབ་ཟེར་མཁན་ཅིག་དབྱིན་ཇི་ནང་ལ་ཅིག་མཛད་བཞག། དེ་ནས་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མགུར་གླུ་ཤོག་གྲངས་ག་རེ་ཟ་དེ་ཤོ་ལོ་ཀ་74་ཡོད་པ་དེ་འདྲས་ཅིག་ཡང་དབྱིན་ཇི་ནང་ཕབ་བསྒྱུར། དེ་ནས་ཤེལ་དཀར་གླིང་པའི་ལྷ་ས་དྲན་གླུ་དེ་སྙན་ངག་སྐད་གྲགས་ཆེན་པོ་དེ་དེ་དབྱིན་ཇི་ནང་ལ་བསྒྱུར། དེ་ནས་དེ་ག་རེ་ཟ་ཉམས་མྱོང་རྒན་པོའི་འབེལ་གཏམ་གུང་ཐང་བསྟན་པའི་སྒྲོན་མེ་དེ་དབྱིན་ཇི་ནང་དེ་ཕབ་བསྒྱུར་གནང་ཡོད་རེད། ད་དེ་འདྲའི་སོང་རེད། ད་དེ་དབྱིན་བོད་ཤན་སྦྱར་གྱི་ཅིག་ཚིག་མཛོད་བྱས་ཡོད་རེད་ཟེར་གི། ད་ལྟ་ངས་ད་མཇལ་ཡ་བྱུང་མ་སོང་། ད་གཞི་ནས་མཇལ་རྒྱུ་ཡིན། ད་དེ་ནས་ཅིག་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ལོ་མང་པོ་ཅིག་གི་སྔོན་ན་རྒྱ་གར་མ་ན་ལི་དུ་བ་ཅིག་ཤེལ་དཀར་གླིང་པ་ཚེ་དབང་རྣམ་རྒྱལ་ང་ཚོ་རྒྱ་གར་གཞུང་གི་ཅིག་ཡི་གེ་བསྒྱུར་ཡ་དེ་འདྲ་བདུན་ཕྲག་གཅིག་གི་ཟབ་སྦྱོང་ཅིག་སྤྲད། ང་གཉིས་དེ་མཉམ་དུ་ཕྱིན་པ་ཡིན། དེ་དུས་ཁོ་རང་གིས་ཨ་ནི་བོད་ལ་མི་གཅིག་གིས་ནི་ཧམ་ལེ་ཊི་བསྒྱུར་ཡོད་རེད། ཧ་ལས་པའི་ཡག་པོ་བསྒྱུར་ཡོད་རེད། ད་ཟེར་ཁོ་རང་དེ་སོང་ངས་བསྒྱུར་དེ་མཐོང་མ་མྱོང་། ཡིན་ན་ད་ཁྱེད་རང་གིས་ཅིག་གཅིག་དང་དེ་ཀློག་ཡོད་རྒྱུ་རེད། ཅིག་བོད་ནང་ལོགས་ལ་ཅིག་དབང་རྡོར་ལགས་ཀྱིས་ཅིག་དབྱིན་ཇི་ནས་ཚུར་བོད་ཡིག་ལ་བསྒྱུར་བྱ་དེ་ཚོ་ཅིག་ཀློག་པ་པོ་དགའ་མོས་ཡིན་ན་རེད། ཅིག་ཤུགས་རྐྱེན་འདྲ་མ་སོང་ག་ཚོད་ཙམ་ཡོད་རེད། དེ་དཔེ་དགའ་མོས་ཆེན་པོ་ཡོད་རེད། ད་དབྱིན་ཇི་ནང་ཚུར་བསྒྱུར་བ་ཅིག་ཡིན་ན་དཔེ་གང་ག་ལོ་དཔེ་དགའ་པོ་གནང་གི་རེད། གཅིག་ནས། གཉིས་ནས་ཁོ་རང་གིས་དབྱིན་ཇི་ནང་ཤེག་སི་པི་ཡར་རྩོམ་བསྒྱུར་བ་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཞེ་པོ་ཡོད་རེད་བསམ་གྱི་འདུག། དེ་དཔེ་སྐད་ཡིག་དང་དེ་ཚོ་གནས་ཚད་དཔེ་ཞེ་པོ་ཅིག་འདུག། མ་འདྲ་བ་ཅིག་འདུག། དེ་ཀློག་ན་དཔེ་མཚམས་བཞག་མི་ཐུབ་ཡ་འགྲོ་ཟེར་བ་ང་བཟོ་འདྲ་བོ་ཅིག་ནས་ཡང་སེ་ཡང་སེ་ཀློག་དགོས་ཡ་འདྲ་བོ་དེ་འདྲས་ཅིག་རེད། ད་ང་རང་དེ་དུས་ལྟ་སྟངས་འདྲ་བོ་བྱས་པ་ཡིན་ན་ཁོ་གཅིག་ནས་མ་ཡིག་ལ་དཔེ་གོ་བ་ཡང་དག་པ་ཅིག་ལེན་ཐུབ་ཡོད་ཀྱི་རེད་བསམ་གྱི་འདུག། ད་དེ་དབང་རྡོར་ལགས་ཡིན་ན་སྔོན་མ་ད་རྒྱ་མིས་བོད་ལ་བཙན་འཛུལ་མ་བྱས་གོང་བོད་རང་དབང་ལྡན་པའི་སྐབས་ལ་སློབ་པ་སློབ་གཉེར་ཆ་ཚང་གནང་རྒྱུའི་གོ་སྐབས་བྱུང་བ། དེ་ནས་རྒྱ་གར་ལ་དེ་དུས་ཀྱི་དབྱིན་ཇིའི་འོག་ལ་རྒྱ་གར་ལ་ཐད་ནས་སློབ་སྦྱོང་གནང་ཡ་དེ་བྱུང་བ། དེ་ནས་ག་རེ་ཟེར་དགོས་རེད། ཅིག་རྒྱ་མིས་བཙན་འཛུལ་མ་བྱས་གོང་གི་བོད་དེ་ཆ་ཚང་དཔེ་མཐོང་ཡོད་མཁན། ཉམས་མྱོང་ཆ་ཚང་བསགས་ཡོད་མཁན་མི་ཅིག་རེད། ད་དེ་འདྲ་ཡིན་པ་སོང་ཙང་ད་ཤེག་སི་པི་ཡར་དེ་དུས་རབས་17་པའི་ནང་གི་རྩོམ་སྐད་གྲགས་ཆེན་པོ་ཅིག་རེད། ད་དུས་ཚོད་ཀྱི་ཆ་ནས་ད་སྔ་ཕྱི་ཁྱད་པར་ཆེན་པོ་ཡོད་རེད་དེ། སྤྱི་ཚོགས་སྒྲིག་གཞི་དང་ཅིག་ཆབ་སྲིད་ཀྱི་འགྲོ་སྟངས་དང་ཅིག་སྤྱི་ཚོགས་ལམ་ལུགས་དེ་བོད་སྔོན་མ་གི་བོད་དེ་ཡོ་རོབ་ཀྱི་དེ་སྤྱི་ཚོགས་དང་ཧ་ཅང་འདྲ་བོ་འདུག། གང་ཅིའི་ཆ་ནས། དེ་འདྲ་ཡིན་ཙང་ཁོ་རང་མ་ཡིག་ལ་དཔེ་གོ་བ་ཡང་དག་པ་ཞིག་ལེན་ཐུབ་ཀྱི། ད་རེས་སང་ཉིན་ཨ་མི་རི་ཀ་མི་དེ་ཚོས་དེ་འདྲའི་གོ་བ་ཡག་པོ་ལེན་ཐུབ་ཀྱི་ཡོད་གང་ཞིག། ཁོང་དེ་སྤྱི་ཚོགས་ལྟ་ཁྲིད་དེ་ནས་འགྲོ་ཡག་གི་ཁོ་སྤྱི་ཚོགས་དེ་ནང་ལ་ཁོ་ཉམས་མྱོང་ཆ་ཚང་བསགས་ཐུབ་ཡོད་མ་རེད། བྱས་ཙང་བཀྲས་གླིང་དབང་འདུས་ལགས་དེ་ཉམས་མྱོང་ཆ་ཚང་ཡོད་ཙང་དེ་ཁོ་ཤེག་སི་པི་ཡར་མ་ཡིག་དེ་ལ་གོ་བ་ཡག་པོ་ཅིག་ལེན་ཐུབ་པ་མ་ཟད། སྐབས་དེ་དུས་ཀྱི་ཨ་ནི་བོད་ཀྱི་སྐད་ཡིག་དེ་དུས་རབས་17་18་ཡར་བལྟས་པ་ཡིན་ན་སྐད་ཡིག་དེ་མཚོན་སྟོབས་ཆེན་པོ། ད་དེ་རིང་སང་ཉིན་གྲོང་ཁྱེར་གྱི་འཚོ་བ་དང་འཕྲུལ་ཆས་ཀྱི་དེ་དུས་རབས་དེ་ལ་བོད་ཡིག་དཀའ་ངལ་འཕྲད་ཀྱི་ཡོད་རེད་མ་གཏོགས། སྔོན་མ་གི་སྤྱི་ཚོགས་ཀྱི་དེ་མཚོན་དགོས་ན་བོད་ཡིག་དཔེ་དབྱིན་ཇི་དང་ནང་བཞིན་ཁོ་རང་ཁ་ཐུག་འགྲོ་ཐུབ་ཡ་ངས་དེ་འདྲས་ཅིག་ལ་གོ་བ་ལེན་གྱི་ཡོད། དེ་འདྲས་ཡིན་པ་སོང་ཙང་ཁོ་དེ་རིན་ཐང་ཆེ་པོ་ཞེ་པོ་ཅིག་རེད། ཏན་ཏན་རེད། ད་ཤེག་སི་པི་ཡར་གྱི་དུས་ཚོད་དེ་ད་ནི་ད་59་གི་གོང་གི་བོད་ཀྱི་ཅིག་ལོ་གི་ད་ཁྱད་པར་ཡོད་ན་སྤྱི་ཚོགས་ཀྱི་འཕེལ་རྒྱས་དེ་ད་ཧ་ལམ་ཁྱད་པར་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག། ད་དེ་ནས་དབང་རྡོར་ལགས་ཀྱི་ད་བརྩམས་ཆོས་སྐད་གྲགས་ཆེ་ཤོས་ད་ཅིག་དེ་སྤྲེལ་ཟུར་ཚང་གི་གསང་བའི་གཏམ་རྒྱུད་ཟེར་ཡ་དེ་རེད། ད་བོད་ཕྱི་ནང་ན་མི་མང་པོ་དགའ་མོས་བྱེད། ངས་དེ་ཆ་ཚང་ཀློག་ཡིན། ཧ་ལས་པའི་སྙན་པོ་འདུག། ད་ཁྱེད་རང་ཅིག་རྩོམ་རིག་དང་ལོ་རྒྱུས་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་པ་ཡིན་ན། ཅིག་སྤྲེལ་ཟུར་ཚང་གི་ནི་གསང་བའི་གཏམ་རྒྱུད་ཟེར་དེ་ནང་གི་བསྟན་བྱ་ད་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད། ད་དེ་ནང་ག་རེ་ཟེར། ད་འདི་རེད་ཟེར་ད་ཞུ་ཡ་ཡོད་མ་རེད་དེ། ད་ག་རེ་ཞུ་དགོས་རེད། ཁོ་རང་ད་ཆུང་དུས་ཀྱི་འཚོ་བ། ད་རྒྱལ་རྩེ་ལ་ཡོད་དུས་ཀྱི་འཚོ་བ་དང་ཁོ་རང་མི་ཚེ་གི་ཉམས་མྱོང་དེ་དེ་ནང་ལ་ཏན་ཏན་འདུག་དེ་ནང་ལ་འདུག་ད་དེ་ནང་ལ་ཨ་ལས་བྲིས་ཡ་དེ་ད་རྒྱལ་རྩེ་ལ་སྒེག་པ་བཀྲས་ར་བ་ཞུ་ཡ། སྒེག་པ་ཆེན་པོ་ཅིག་བྱས། ལྷ་ས་ལ་གཟིམ་ཤག་ཆེན་པོ་ཡོད་པ་ཅིག་བྱས། ཨ་ནི་དེ་ནང་ལ་སྲས་བགྲེས་གཞོན་གཉིས་བྱས། དེ་ནས་དེ་ནང་སྒྲུང་ནང་སྒྲུང་ཤོད་མཁན་མཚན་ཐོག་ལ་ད་ཅིག་མིང་ཐོག་ལ་བོང་འདྲེ། ད་ཡང་མཚན་ངོ་མ་ལ་འབྲུག་རྒྱལ་ཞུ་གི་འདུག་ད་དེ་ཚོ་འདུག་སེ་བྱས་ནས་ཨ་ནི་སྲས་སྐུ་བགྲེས་དེ་སྐུ་ངོ་མཉམ་དུ་ལྷ་ས་ལ་ཕེབས་ནས། ཨ་ནི་ལྷ་ས་ལ་འབྱོར་དུས་ཨ་ནི་ཕལ་པའི་བུ་མོ་མཚོ་རྒྱལ་ཞུ་མཁན་ཅིག་དང་མཉམ་དུ་ཁྲོམ་ས་བསྐྱོན་པ་གནང་ནས། ད་ཡབ་ཡུམ་གཉིས་པོ་བཀའ་ལ་གསན་འཇོག་མ་གནང་བ་ཅིག་ཕལ་པའི་བུ་མོ་ཅིག་མཉམ་དུ་ཁྲོམ་ས་བསྐྱོན། དེ་ནས་ཁོང་ཚོ་དེ་མར་ཁང་དེ་བཀྲས་ར་བ་ནས་ཟུར་དུ་བྱས་ནས། ཨ་ནི་མི་ཚང་གསར་པ་ཅིག་ཟིན་པ་དེ་ལ་ཨ་ནི་བཀྲས་ཟུར་ཚང་ཟེར་གི་འདུག་ད་བཀྲས་ཟུར་ཚང་ཟེར་མཁན་མི་ཚང་ཅིག་མར་ཁྱིམ་ནས་ཟུར་དུ་ཐོན་པ་རེད། ད་བཀྲས་ཟུར་ཚང་ཟེར་མཁན་ཅིག་མེད་པ་ནས་ཡོད་པ། ཡོད་པ་ནས་མཐའ་མ་ཡོད་དོ་ཅོག་ཨ་ནི་མེད་པར་གྱུར་བའི་ཨ་ནི་བརྒྱུད་རིམ་ཅིག་བྲིས་བཞག་ད་དེ་ནང་བོད་པའི་དགོངས་པ་བཞེས་སྟངས་ཅིག་འདུ་བྱེད་ཐམས་ཅད་མི་རྟག་པ་ཟེར། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར། ད་འདུས་པའི་མཐའ་མ་བྲལ་དགོས་པ་ལ་སོགས། ད་མི་རྟག་པ་དང་ཆོས་ཐམས་ཅད་ད་རྟེན་འབྱུང་དང་དེ་འདྲའི་གི་བདག་ཉིད་ཡིན་པ་དེ། དེ་ནང་ལ་བོད་པའི་གི་བསམ་བློ་གཏོང་སྟངས་ངོ་མ་དེ་དེ་ནང་ལ་མཚོན་དུ་ཡོད་པ་ཅིག་དང་། ད་ངས་འདུག་སེ་བལྟས་པ་ཡིན་ན་ཁོ་འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱུན་ལྡན་གྱི་ལུང་པ་ཅིག་གི་གནས་སྟངས་ཅིག་བྲིས་ཡོད་རེད། ད་རྒྱ་མི་མ་ཡོང་གོང་གི་བོད་ལུང་པ་དེ་དཔེ་རང་དབང་ལྡན་པ། ཡར་མར་འགྲོ་དགོས་ཡོད་ན་སུ་གཅིག་ལ་ཆོག་མཆན་ཞུ་མི་དགོས་ཡ། ད་ཡར་མར་རྟ་དྲེལ་དེད་ནས་འགྲོ་ན་ནི་རྒྱལ་ཁབ་ཕྱི་ལོགས་ལ་འགྲོ་ན་ག་དུས་འགྲོ་ཆོག་ཆོག་ཡིན་པ། ཨ་ནི་མི་ལ་དགོངས་པ་ཞུ་མ་དགོས་པ། གཅིག་གི་རང་དབང་གི་ཅན་གྱི་མི་སྡེ་ཅིག་དང་། ཡང་གཅིག་འཛམ་བུ་གླིང་སྤྱི་ཚོགས་ནང་བཞིན་བྱས་ནས་མཚམས་མཚམས་ལ་མི་གསོད་ཁྲག་སྦྱོར་དང་དེ་འདྲའི་ཡོང་གི་ཡོད་པ་ཅིག་རྒྱུན་ལྡན་གྱི་ལུང་པ་ཅིག་ད་དེ་རྒྱུན་ལྡན་གྱི་ལུང་པ་དེ་འདུག་སེ་མུ་མཐུད་ནས་གནས་པ་ཡིན་ན་འཛམ་བུ་གླིང་རྒྱུན་ལྡན་དེང་སང་ནང་བཞིན་ཆགས་ཡ་ལམ་ཁ་ཆ་ཚང་ཡོད་པ་དང་། དེ་ལ་དཔེ་ཁ་ཕྱོགས་ཚར་བ་ཅིག་དེ་འདྲའི་ཅིག་རེད། ད་དེ་འདྲའི་ཅིག་གནས་སྟངས་དེ་དཔེ་ཁོ་གསོན་ཉམས་ལྡན་པ་ཅིག་བྱས་ན། རྒྱ་མི་གི་ཅིག་དཔེ་སྐྲུན་ཁང་ནང་ལ་དེ་པར་སྐྲུན་བྱེད་དུས་ཅིག་སྔས་མ་གི་སྤྱི་ཚོགས་དེ་ནག་པོ་བཟོ་ཡ་གི་ཆེད་དུ་ཡང་དེ་འདྲའི་པར་སྐྲུན་བྱེད་ཡ་གི་དེ་འདྲའི་བསམ་བློ་ཡོད་རྒྱུ་རེད་དེ། ཁོང་ཚོ་བསམ་བློ་དེ་ཁྱོན་ནས་འགྲུབ་མི་འདུག་དེ་མ་འགྲུབ་པ་མ་ཟད་དེ་སྒྲུང་དེ་ཀློག་པ་ཡིན་ན་སྔས་མ་གི་རང་དབང་ལྡན་པའི་སྤྱི་ཚོགས་དེ་ལ་ཡིད་སྨོན་སྐྱེ་ཡ་ན། དེ་དཔེ་དེ་དངོས་གནས་ག་འདྲའི་འདྲ་བོ་བྱས་ན་བསམ་ཡ་གི་དཔེ་མི་ལ་དཔེ་དྲན་གསོ་བཏང་ཡ་གི་འོ་དེ་འདྲའི་ཡག་པོ་ཅིག་བྱུང་ཐུབ་ཤག་ད་མི་ཀློག་པ་པོ་མ་འདྲ་བ་གི་ཅིག་ཚོར་སྣང་མ་འདྲ་བ་ཅིག་གོ་བ་མ་འདྲ་བ་ཏན་ཏན་སླེབས་གི་རེད། ང་ལ་ཆ་བཞག་ན་བཀྲས་ཟུར་ཚང་གི་གསང་བའི་གཏམ་རྒྱུད་ཟེར་འདི་ཅིག་ཀློག་ཡོང་དུས་ཅིག་ད་དཔེ་མཚོན་ར་ཅིག་ཞུས་པ་ཡིན་ན་བཙོན་ཁང་ནང་གི་ཨ་ཁུ་ཁྱི་སྐྱག་ཟེར་ཡ་དེ་ཁ་གྲག་ཡོང་དུས། འོ་ད་མི་དེ་ཡ་བྱེད་ཀྱི་མི་འདུག་མི་དེ་ཡ་མེད་ཅིག་རེད་བསམ་ས་དེ་འདྲ་གི་མ་རབས་ཀྱི་སྐད་ཆ་བཤད་སྟངས་ར་དེ་ཅིག་དཔེ་དེ་ཆ་ཚང་ཡོང་ཅིག་སྣང་བརྙན་ནང་བཞིན་བསྐྲུན་ཐུབ་པ་དེ་འདྲ་གི་ནུས་པ་དེ་ཅིག་འདུག་དེ་ག་ནང་བཞིན་གྱི་ཡང་ཅིག་རྩོམ་པ་པོ་དང་ཨ་ནི་ཅིག་བུ་མོ་པད་མ་གཉིས་རྒྱ་གར་གྱི་ཀ་ལོན་སྦུག་ར་དུ་ཨ་ནི་བསྡད་དུས་ཅིག་ད་གླུ་གཞས་བཏང་སྟངས་དང་ཁྲེལ་ཡོད་གི་དཔེ་ད་རླུང་རྒྱག་སྟངས་དང་ཅིག་དེ་འདྲ་ཡང་ཅིག་འགྲེལ་བཤད་རྒྱག་སྟངས་དེ་ནི་ཨོ་ད་ཚ་བའི་ཡུལ་སླེབས་འདུག་ཨ་བསམ་ས་དེ་འདྲ་དཔེ་ད་སྣང་བརྙན་བཟོ་འདྲ་བསྐྲུན་པ་བཟོ་འདྲ་ང་ལ་དེ་འདྲ་བག་ཆགས་འདྲ་ཅིག་བྱུང་། ཨ་ནི་ད་ཕུན་ཚོགས་ལགས་ཁྱེད་རང་ལྷག་པར་དུ་ཅིག་དེ་རྩོམ་རིག་དང་ལོ་རྒྱུས་ཉམས་ཞིབ་པ་ཅིག་གི་ཐོག་ནས་ཅིག་དབང་རྡོར་ལགས་ཀྱིས་ད་ཚིག་ར་ཨ་ནི་མིང་ཚིག་ར་ཐ་སྙད་འདི་ཐོག་ནས་ཅིག་གཞན་དང་མ་འདྲ་བའི་དེ་ནུས་པ་ཅིག་ག་རེ་ག་རེ་ཐོན་འདུག་ད་དེ་དཔེ་ཧ་ལས་པ་ཅིག་བྱུང་ཤག་ད་ང་ཚོ་བཟོ་འདྲ་བོ་ཡིན་ན་ད་སྔས་མ་གི་དེབ་དེ་ཚོ་ཀློག་དུས་དཀའ་ངལ་ཞེ་པོ་ཡོད་རེད། ལྷག་པར་དུ་གཅིག་ནི་དུས་ཚོད་ཀྱི་ཆ་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་ནས་ཡུལ་དབུས་དང་ཡང་མཐའ་མཚམས་ཁག་གི་ཡང་དེ་བར་དུ་འབྲེལ་བ་བྱས་འདུག་ད་དེ་དཀའ་ངལ་ཞིག་འདུག་ཡིན་ན་ད་དེ་ནང་ལ་དཔེ་ཚིག་དེ་ཚོ་ཕུན་སུམ་ཚོགས་པ། ད་སྔས་མ་གི་དཔེ་ཚིག་དེ་ཚོ་ཅིག་གོ་བ་རྒྱག་སྟངས་དེ་ཚོ་མ་རྙེད་ན་དེ་ནང་སླེབས་ན་དཔེ་ལོ་རྒྱུས་ཀློག་ཡ་ལ་དཔེ་ཕན་ཞེ་པོ་ཐོགས། ད་ང་རང་བཟོ་འདྲ་བོ་ཡིན་ན་ད་སྲིད་དོན་རྒྱལ་རབས་སྒང་ལ་དཔེ་ཞིབ་ཚགས་པོ་ཀློག་པ་ཡིན། དེ་ནང་ལ་ཡང་སྲིད་དོན་རྒྱལ་རབས་ནང་ལ་ཚིག་མ་ཤེས་པ་དེ་འདྲས་ཡང་དེ་སྒྲུང་གི་ནང་ལ་གསལ་པོ་ཆགས་ཡོང་གི་འདུག་དེ་འདྲས་མ་སོང་ཙང་ད་དེ་སྒྲུང་དེ་ཚིག་སྦྱོར་དང་དེ་འདྲས་ཀྱི་སྒང་ལ་དཔེ་དེ་ཧ་ལས་པ་ཕུན་སུམ་ཚོགས་པ་དེ་འདྲས་བྱུང་ཤག་ད་དེ་ཁྱེད་རང་གསུངས་པ་དེ་ཨ་ཁུ་ཁྱི་སྐྱག་ད་དེ་ཚོ་སྐོར་དང་རྒྱ་གར་ཐད་ཡ་དེ་ཚོ་སྐོར་ལ་སྤུས་དག་པོ་ཞེ་པོ་བྱུང་བ་དེ་སྔས་མ་གི་བོད་ཀྱི་རྒྱལ་རབས་དང་དེབ་ཐེར་ཆོས་འབྱུང་དེ་ཚོ་དེ་ནང་ལེགས་ཆ་གང་ག་བཞེས་ཤག་ད་དེ་ཙམ་དུ་མ་ཟད་པའི་ད་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད། ནོར་བཟང་གི་གཏམ་རྒྱུད། དེ་ནས་ཟློས་གར་ཆེན་པོ་བརྒྱད། དེ་ནས་མ་བྱས་ཏེ་མི་དབང་རྟོགས་བརྗོད། ཨ་ནི་བཀའ་བློན་རྟོགས་བརྗོད། རྡོ་རིང་པཎྜི་ཏ་གི་རྣམ་ཐར་དེ་ཚོ་ལེགས་ཆ་གང་ག་བཞེས་ཤག་བཞེས་པ་ཙམ་དུ་མ་ཟད་པའི་ད་ཁོང་ཚོ་ཚིག་སྦྱོར་ནང་བཞིན་མ་ཡིན་པ་ཅིག་ཚིག་སྦྱོར་དེ་དཔེ་ཚིག་གྲུབ་ཐུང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 ་རེད། ཚིག་གྲུབ་དཔེ་ཐུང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 ་བྱས་ནས་ཨ་ནི་དཔེ་འདོམས་བདེ་རུ་བཏང་ཤག་ད་དེ་ཁོ་དེ་དགོངས་པ་དེ་དེ་ནས་འཁོར་ཡོད་པ་འདྲ། དེ་ཨ་མི་རི་ཀ་གི་རྩོམ་པ་པོ་སྐད་གྲགས་ཅན་མཱརྐ་ཊུ་ཝེན་ཟེར་དེ། ཁོང་ཚིག་དེ་དང་དབྱིན་ཇི་ནང་གི་ཚིག་དེ་དང་ཁོ་རང་ཚིག་གཉིས་དེ་དཔེ་ཧ་ཅང་འདྲ་བོ་འདུག་དཔེར་ན་མཱརྐ་ཊུ་ཝེན་ཡིན་ན་དཔེ་ཚིག་ཐུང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 ་དེ་འདྲས་བྱས། དེ་ཙམ་དུ་མ་ཟད་པའི་ཡང་ཨ་མི་རི་ཀ་གི་ས་གནས་དེ་འདྲས་ཀྱི་ཡང་ཡུལ་སྐད་དེ་འདྲས་སྤྲད་བྱས། ད་ཡུལ་སྐད་དང་ཡི་གེ་གཉིས་བར་དེ་ལ་དཔེ་མཚམས་ཡག་པོ་སྦྱར་ཐུབ་ཡོད་པ་དང་ཚིག་མཚོན་སྟོབས་ཆེན་པོ་ཡིན་པ་དེ་ཁོ་མ་འདྲ་བ་ཞེ་པོ་ཞིག་འདུག་ ད་དེ་ནས་ཁོ་རང་གི་སྒྲུང་དེ་ཀློག་ཡོང་ན། བགྲེས་ཟུར་ཚང་གི་གསང་བའི་གཏམ་རྒྱུད་དེ་ཀློག་ཡོང་ན། ཅིག་མགོ་ཐོག་འགོ་བཙུགས་ཡོང་དུས་ཅིག་གདོན་འདྲེ་ར་དེ་འདྲ་གི་རྦད་དེ་ཅིག་ནང་རྦད་དེ་འབྲི་སྟངས་དང་ཅིག་དེ་ནས་ཅིག་སྤུ་གུ་ཡིན་དུས་ཅིག་སྤྱོད་པ་སྤྱོད་ངན་འཁྲབ་སྟངས་ར་དེ་བྲིས་སྟངས་ར་དེ། དེ་ནས་ཡང་ལམ་ཁ་ར་དུ་བ་འགྲོ་དུས་ཅིག་ར་དང་ལུག་དང་ཡོད་ཟེར་ཇག་པས་ཨ་ནི་ཅིག་མི་གསོད་མཁན་ར་དེ་ཚོ་སྐད་ཆ་བཤད་སྟངས་ར་དེ་ཚོ་ཅིག་ཀློག་ཡོང་ན། ངས་མ་ངས་དེ་ཀློག་ཡོང་དུས་ང་ལམ་སང་ཅིག་འདི་འདྲ་ར། ད་འདི་ཏན་ཏན་དབྱིན་ཇི་གི་སྤུ་གུ་སྒྲུང་གི་དཔེ་དེ་དབྱིན་ཇི་གི་ནོ་ཝེལ་སྒྲུང་རྩོམ་དེ་འདྲ་གི་ཤུགས་རྐྱེན་ཐེབས་འདུག་འདི་ཚོ་དཔེ་དེ་དབྱིན་ཇི་གི་བྲིས་སྟངས་རང་རེད་བསམ་སོང་། ང་དེ་འདྲ་བག་ཆགས་ཚོར་བ་ར་ཅིག་བྱུང་སོང་། གཅིག་བཏང་ན་ང་ནོར་གི་ཡོད་ཀྱི་རེད། ད་ཁོ་རང་གི་ཅིག་བརྩམས་ཆོས་ར་དེ་ཚོ་ཅིག་དབྱིན་ཇི་གི་སྒྲུང་འབྲི་སྟངས་ར་འདི་གི་ཤུགས་རྐྱེན་ག་ཚོད་ཙམ་ཐེབས་འདུག། དེ་དུས་རབས་19 20དེ་དབྱིན་ཇི་དང་ཨ་མི་རི་ཀ་སྒྲུང་གི་ཤུགས་རྐྱེན་ཐེབས་ཡོད་པ་དེ་གསལ་པོ་རེད། ད་རྒྱ་ནག་ནང་ལ་ང་ཁྱབ་འཇུག་དུས་སུ་ཡོད་རེད་དེ། ཨུ་རུ་སུ་ཤུགས་རྐྱེན་ཆེན་པོ་ཞེ་པོ་རེད་རྒྱ་ནག་ནང་ལ། གང་ག་ལོ་རྩོམ་སྒྲུང་དང་དེ་ཚོ་ཨུ་རུ་སུ་ནས་ཤུགས་རྐྱེན་རེད་དེ། ཁོ་རང་ལ་དཔེ་དབྱིན་ཇི་དང་ཨ་མི་རི་ཀ་ཤུགས་རྐྱེན་ཞེ་པོ་ཞིག་འདུག། དེ་ནི་ད་གིན་གོང་ལ་ཡང་ཞུ་ཞུ་རེད་དེ། མཱག་ཊུ་ཝེན་གྱི་ད་ཁོང་དེ་ནང་ལ་དཔེ་ལམ་ཁ་ལ་རྐྱང་རྐྱང་འགྲོ་གི་ཡོད་པ། འགྲུལ་བཞུད་དེ་ལམ་ཁ་ས་ངན་ས་དེ་འདྲའི་འཕྲང་དང་བྲག་རི་ད་དཔེ་གནམ་གྱི་ཀ་བ་ལྟ་བུ་དེ་འདྲའི་ལ་འགྲོ་གི་ཡོད་པ། ད་ཨ་མི་རི་ཀ་ནང་ལ་དེ་སྒྲུང་དེ་ཚོ་ནུབ་ཕྱོགས་ནང་ལ་ཡིན་ན་གྲུ་གཟིངས་བཏང་ནས་དཔེ་རྒྱ་མཚོ་ཆེན་པོ་ནང་ལ་འགྲོ་གི་ཡོད་པ། ཨ་ནི་གཙང་པོ་ནང་ལ་འགྲོ་གི་ཡོད་པ། དེ་སྔ་མོ་དེ་ནི་བྱེ་ཐང་ལ་འགྲོ་གི་ཡོད་པ། དེ་འདྲའི་དཔེ་རྣམ་པ་དེ་དཔེ་གསལ་པོ་ཞེ་པོ་ཅིག་ཡོད་རེད་ད། དེ་མཱག་ཊུ་ཝེན་ཡིན་ན་དེ་The Adventures of ག་རེ་ཟ། Tom Sawyer ཟེར་ཏེ། The Adventures of Tom Sawyer། ད་དེ་ཚོ་སོགས་པའི་ཤུགས་རྐྱེན་ཆེན་པོ་ཡོད་རེད། ང་དེ་འདྲའི་ཅིག་དྲན་སོང་། ད་རྒྱ་མི་ནང་ལ་ཁོང་ལ་བོད་ཀྱི་ཤེག་སི་པི་ཡར་ཟེར་ནས་ཁོང་ལ་དེ་འདྲའི་འབོད་མཁན་ཡོད་རེད། དེ་ངས་རྩེད་མོ་རྩེ། བོད་ཀྱི་ཤེག་སི་པི་ཡར་ཡིན་མིན་ད་ཞུ་ཤེས་ཀྱི་མི་འདུག་སྟེ། བོད་མཱག་ཊུ་ཝེན་ཞུས་ན་ད་འགྲིག་གི་འདུག་ཟེར་ངས་དེ་འདྲའི་འདྲ་བོ་བསམ་སོང་། མཱག་ཊུ་ཝེན་ཡིན་ན་ཁོ་རང་སྐབས་དེ་ལ་ཨ་མི་རི་ཀ་གི་དགོངས་པ་གཞི་ས་ལ་བཞག་ནས། ཨ་ནི་ཁོ་སྐད་ཡིག་ཐོག་རྩལ་བཏོན་ནས་ཨ་མི་རི་ཀ་བརྩམས་སྒྲུང་གི་དཔེ་དམིགས་བསལ་གྱི་ཁྱད་ཆོས་ཅིག་བཏོན་གནང་བ་རེད། ད་བཀྲས་གླིང་དབང་འདུས་ཀྱིས་བོད་པའི་གི་བསམ་བློ་གཏོང་སྟངས་དང་དགོངས་པ་བཞེས་སྟངས་དེ་ཁོ་རང་གི་སྐད་ཡིག་དེ་དཔེ་མ་འདྲ་ངན་འདོམས་བདེ་རུ་བཏང་ནས་ཐུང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 ་ནང་ལ་མཚོན་ཐུབ་ཡ་དེ། བོད་ཀྱི་དགོངས་པ་བཞེས་སྟངས་དང་བསམ་བློ་གཏོང་སྟངས་དང་སྐད་ཡིག་ནི་ཅིག་མཉམ་འདྲེས་ཀྱི་ཐོག་ནས་དཔེ་བོད་ཀྱི་སྒྱུ་རྩལ་གྱི་རྩོམ་ཡིག་དང་ཅིག་བརྩམས་སྒྲུང་གི་ལམ་སྲོལ་གསར་པ་བཟོ་འདྲ་བོ་ཅིག་ཆེ་ཤག་དེ་འདྲའི་རོགས་ཞིག་བསམ་གྱི་འདུག། ད་ཅིག་དབང་རྡོར་ལགས་ཁོ་རང་གི་ཅིག་ད་ཁྱིམ་ཚང་གི་འབྱུང་ཁུངས་ཡིན་ན་རེད། ཅིག་བསླབ་པ་སློབ་གཉེར་གནང་སྟངས་ཡིན་ན་རེད། ཅིག་གྲལ་རིམ་གྱི་ཆ་ནས་ཏན་ཏན་ད་བོད་ལ་རིག་གནས་གསར་བརྗེ་ར་དེ་འདྲ་ལངས་པའི་སྐབས་དེ་རྡུང་རྡེག་གཏོང་ཡུལ་དཔེ་དེ་ཡིན་པ་ད་ཚོད་དཔག་བྱས་ན་ང་ཚོ་དཔེ་དེ་ཐུབ་ཀྱི་རེད་བསམ་གྱི་འདུག། ཡིན་ན་ཅིག་ད་ཁོ་རང་རིག་གནས་གསར་བརྗེ་ར་དེ་འདྲ་དཀའ་བ་ཅིག་ཁོ་རང་རྡུང་རྡེག་ར་དེ་འདྲ་ཕོག་ཡོད་ན་མེད་ན། ཨ་ནི་ཅིག་སྤྱིར་བཏང་གི་ཁོ་རང་གི་ཅིག་ཁོ་རང་སྒེར་གྱི་ད་དཔེ་དེ་ཅིག་ད་ཅིག་མྱོང་བ་ར་སྒེར་གྱི་བརྒྱུད་རིམ་འདྲ་དེ་ཚོ་སྐོར་ཅིག་དེབ་ར་དེ་འདྲ་ནང་ག་རེ་ག་རེ་ཐོན་གྱི་ཡོད་རེད། ཨ་ནི་དེ་མིན་པའི་ཅིག་ཁོ་རང་བཅར་འདྲི་ར་དེ་འདྲ་ཅིག་གཞན་པ་གི་ཅིག་བྱ་བ་དེ་འདྲ་ག་རེ་ག་རེ་ཡོད་རེད། ད་དེ་མི་སྒེར་པ་དེ་འདྲའི་བཅར་འདྲི་ཞུས་བཞག་པ་དེ་འདྲ་འདུག། ད་བོད་ནང་ལ་དེ་འདྲའི་བཅར་འདྲི་ཞུས་བཞག་པ་དེ་འདྲའི་འདུག། ཡང་དམིགས་བསལ་ཁོ་རང་ཅིག་ག་རེ་ཟེར་རྣམ་ཐར་བཟོ་འདྲ་བོ་བྲིས། ལོ་རྒྱུས་ཆེད་དུ་བྲིས་པ་དེ་འདྲའི་མི་འདུག། ད་ཡང་ཅིག་དཔེ་ཚིག་ཅིག་ཚགས་པར་དེ་འདྲའི་ནང་ལ་དང་། ཡང་དྲ་རྒྱ་སྒང་ལ་ད་དེ་འདྲའི་དང་། ཡང་དུས་དེབ་དེ་འདྲའི་ནང་ལ་ཆུ་སུ་ཆུ་སུ་དེ་འདྲའི་གསལ་གྱི་འདུག། ཡིན་ན་ཡང་ཁོ་རིག་གནས་གསར་བརྗེའི་སྐབས་ལ་ག་འདྲས་བྱུང་ཡོད་པ་དེ་ཁྱོན་ནས་གསལ་པོ་མི་འདུག། ཨ་ནི་1900 ག་རེ་ཟེར། ད་ཁོང་53ཕར་བོད་ལ་འབྱོར་ནས། ཨ་ནི་དགེ་རྒན་གནང་རེད། 77ལ་ལྷ་ས་ལ་ཡིག་རྒྱུགས་ཕྱག་ལས་གནང་དགོས་པ་རེད་ཟེར། དེ་བར་དུ་དེ་དཔེ་དེ་ག་པར་ཕྱིན་པའི་ཧ་གོ་མི་འདུག། ད་སྤྱིར་བཏང་ཁོ་ཏན་ཏན་ཅིག་བྱུང་ཡོད་རྒྱུ་རེད། བོད་ནང་ལ་ད་སྔས་མ་གི་དེ་མི་ཆེན་པོ་དེ་ཚོ་དེ་བར་དུ་ལོ་རྒྱུས་ཁྱོན་བརླག་འགྲོ་གི་རེད། སུ་གཅིག་ཤེས་ཀྱི་མི་འདུག། དེ་འདྲ་ཡིན་ཙང་ཁོང་དེ་ཡ་དེ་འདྲའི་འདྲ་བོ་མཆོང་རྒྱག་འདྲ་བོ་ཅིག་བརྒྱབ་ཤག། དེ་ཏན་ཏན་ཅིག་བྱུང་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག། ཡིན་ནའི་ང་ད་ལྟ་ཡིག་ཆ་ཟིག་གས་མཐོང་མ་སོང་། དེ་ག་རེ་བྱུང་ཡོད་པ་དེ་གསལ་པོ་ང་དེ་མཐོང་མ་སོང་། ཡིན་ན་ད་མཐའ་མ་དེ་ཁོ་རང་གི་ཡ་ཅིག་བརྙན་འཕྲིན་ཅིག་གི་ནང་ཨ་ནི་ཅིག་ཉིན་རེ་གི་དེ་ཅིག་འཚོ་བའི་བྱེད་སྒོ་ར་དེ་ཚོ་ཅིག་དེ་དུས་ཅིག་མི་སྣང་བ་སྐྱིད་པོ་མེད་པ་བཟོ་ར། སྣང་བ་སྐྱིད་པོ་ཅིག་མིན་འགྲོ་བསམ་སོང་། དེ་འདྲ་ར་ཅིག་འདུག། ཁྱེད་རང་དེ་བརྙན་འཕྲིན་དེ་ལྟ་རྒྱུ་བྱུང་བས། དེ་བལྟས་པ་ཡིན། ཏན་ཏན་ཁོ་སྣང་བ་སྐྱིད་པོ། ཁོ་རང་གི་འཇིག་རྟེན་ནང་ལ་ཁོ་རང་ཁོ་རང་ལ་སྐད་ཆ་བཤད་ནས་འདི་ག་རེ་ཟེར་དགོས་རེད། ཅིག་བཀའ་མོལ་ནང་ཞུ་ཐུབ་མཁན་དེ་འདྲ་རེད་འདུག། སོ་སོ་སོ་ལ་དགའ་ཕྱོགས་དང་ཅིག་ག་རེ་ཟེར་དམིགས་ཡུལ་དང་དེ་འདྲ་ཡོད་པ་ཡིན་ན་མི་ཟེར་མཁན་དེ་དཔེ་བདེ་སྐྱིད་ལྡན་པ་དེ་སྐྱིད་པོ་དེ་འདྲ་རེད་འདུག། ད་ཁོང་དེ་ནང་ལ་གསུང་གི་འདུག། ང་ཞོགས་ཀས་ཡར་བཞེངས་ལངས་ནས་ཨ་ནི་ཅིག་གི་ནང་ལ་དེ་གཙང་སྦྲ་ཅིག་བྱས། ཨ་ནི་ཕྱི་ལོགས་འཆམ་འཆམ་འགྲོ་གི་ཡོད་ཟེར། དངོས་གནས་ཡིན་པ་བྱས་ན་ཞོགས་ཀས་ཡར་བཞེངས་ཅིག་ཕྱག་མཆོད་འབུལ་ཅིག་ད་དེ་ཞུ། དེ་ནས་ཨ་ནི་ཅིག་གླིང་སྐོར་དུ་བ་ཐེབས་ཡོད་ཀྱི་རེད། ཡིན་ན་ཡང་ཁོང་ཚོ་ད་ཆབ་སྲིད་གནས་སྟངས་དབང་གིས་དེ་ཞུ་ཐུབ་ཀྱི་མ་རེད། དེ་མ་ཐུབ་ན་ཡང་ང་ཚོ་དེ་ག་རེ་ཟེར་དགོས་རེད། ད་ལྷ་ས་སྐད་ཟེར་ན་རེད། དེ་ཁོ་དེ་ཨོ་ཙི་ཡོང་ངེས་ཕྱིན་ན་ཁོ་དེའི་ནང་ནས་ཁོ་གོ་བ་དེ་ལེན་ཐུབ་ཀྱི་འདུག། ཏན་ཏན། དེ་ཚོའི་ད་ལྟ་དེ་བཅར་འདྲི་དེའི་སྐབས་བ་ཁོ་རང་གིས་ཅིག་ཨིན་ཇི་གི་དེ་ཁྱེད་རང་གི་བསྒྱུར་བའི་ནང་ནས་ཨ་ནི་ཁྱེད་རང་གིས་ཅིག་ག་རེ་ག་རེ་སྐྱོར་གི་ཡོད་ཟེར་གི་འདུག་ར། ཁོ་རང་གི་ཧམ་ལེད་ནང་གི་ཨ་ནི་ཧམ་ལེད་ཡང་ད་ལྟ་འཁྲབ་ཚན་གསུམ་པ་དེ་མིན་འགྲོ། དེ་གི་མགོ་གི་ཨ་ནི། To be or not to be ཟེར་ཁོ་དེ་སྐྱོར་གི་འདུག་བ། དེ་དེ། ད་དེ་ཨ་ནི་དེ་ག་རེ་བསྒྱུར་བ་ཡིན་ཟེར་གི་འདུག་ར། འཚོའམ་མི་འཚོ་ཟེར་ག་དེ་ཟེར་གི་འདུག་ད་དེ་ཚོ་ཅིག་ཅིག་མ་འདྲ་ཅིག་ཤུགས་ཡ་སོ་ར་ཅིག་རྣམ་རིག་དེ་མ་འདྲ་དེ་འདྲ་འདྲ་ཅིག་ཡོང་གི་འདུག་དེ་ཚོ་ངས་བལྟས་ཡོང་ན་ཧ་ལམ་ཅིག་ཁོ་རང་དེ་གི་རྦད་དེ་ཨིན་ཇི་གི་རྦད་དེ་མི་ཚེ་ཁོ་རང་ཨིན་ཇི་གི་སྐད་ཡིག་འདི་དགའ་བོ་ཅིག་ཡོད་མཁན་ཅིག་མིན་འགྲོ་བསམ་སོང་ར་ཅིག་འདུག་དགའ་བོ་ཡོད་མཁན་ཅིག་ཁོ་རང་དེ་ནང་ལ་བཅར་འདྲི་ཅིག་ནང་དེ་འདྲ་གསུངས་ཤག་ཁོང་ཚོ་རྒྱ་གར་ལ་སློབ་སྦྱོང་བྱེད་དུས་ཁོ་རང་སློབ་སྦྱོང་ཡག་ཤོས་ཡིན་གསུང་གི་འདུག་རྦད་དེ་དོ་སྣང་ཨ་ནི་བོད་པའི་མཉམ་དུ་ཞེ་དྲག་འགྲོ་གི་མེད། དབྱིན་ཇི་མཉམ་དུ་གྲོགས་པོ་དེ་འདྲ་དབྱིན་ཇི་ཡིན་གསུང་གི་འདུག་དེ་ནས་ཁྱེད་རང་ཚོ་དབྱིན་ཇི་སྦྱང་གི་ཡིན་ན་དབྱིན་ཇི་མཉམ་དུ་འགྲོ་དགོས་རེད། ད་བོད་པའི་མཉམ་དུ་ཕྱིན་ན་དབྱིན་ཇི་ཤེས་ཡ་ཡོད་མ་རེད་ཟེར་གི་འདུག་ཨོ་དེ་འདྲའི་བཟོ་འདྲ་བོ་དེ་འདྲ་རེད། ཁོ་རང་དཔེ་དབྱིངས་ཞེ་པོ་དེ་འདྲའི་ཡོད་མཁན། སློབ་སྦྱོང་ལ་དོ་སྣང་ཡོད་ཐུགས་སྣང་ཡོད་མཁན་དེ་འདྲ་ཞིག་རེད་ཤག་ད་དེ་འདྲ་ཅིག་བཀྲས་གླིང་དབང་རྡོར་ལགས་དང་དེ་ནས་ད་ཤེལ་དཀར་ཚེ་རིང་གླིང་པ་དང་འདི་ཚོ་ད་ཅིག་བོད་ལ་བོད་གཞུང་གི་རྒྱ་གར་སློབ་གྲྭ་བཏང་ཡ་དེའི་ནང་ནས་ད་ཅིག་དབྱིན་ཇི་གི་རྦད་དེ་འདི་སྐད་ཡིག་ར་དུ་བ་ནས་ཐད་ཀར་བོད་ལ་ལེན་ཡ་དེ་འདྲ་གི་རྦད་དེ་ཅིག་མང་པོ་ཡོད་མ་རེད་ར། དེ་ཡག་ཐག་ཆོད་ཅིག་བྱུང་མི་འདུག་གས། དཔེ་ཡག་པོ་བྱུང་ཤག་ད་ད་ལྟ་བཀྲས་གླིང་དབང་རྡོར་ལགས་རེད། དང་པོ་དེ་རེད། དེ་ནས་གསང་ཕུ་རིན་པོ་ཆེ། སྔོན་མ་ད་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཞུ་དག་གནང་མཁན་དེ་རེད། དེ་ནས་ད་ལྟ་ཤེལ་དཀར་གླིང་པ་ནི་གོ་སི་ཐན་དེབ་བོད་ཡིག་ནང་བསྒྱུར་ཏེ་དཔེ་ཧ་ལས་པ་དཔེ། ད་ང་རང་ཚོ་འདྲ་བོ་དེ་འདྲའི་བསྒྱུར་བ་ཡིན་ན་ཡོང་ཡ་ཁོ་རང་ཡོད་མི་འདུག་ད་དངོས་གནས་ཁོང་ཚོ་དཔེ་སློབ་སྦྱོང་དང་དེ་འདྲའི་དཔེ་གནས་ཚད་ཧ་ཅང་མཐོན་པོ་རེད་ཤག་ད་ངས་རྟག་པར་ཞུ་གི་ཡོད། ད་རྩེད་མོ་བཟོ་འདྲ་བོ་ཡིན་མཚམས་མཚམས། དངོས་གནས་ང་ཚོ་བོད་པའི་ནང་ལ་སློབ་སྦྱོང་ཡོད་མཁན་དེ་སྔ་མོའི་སྡེ་པ་གཞུང་སྐུ་དྲག་དེ་གི་རེད་ཤག་ཨ་ནི་གདན་ས་ཁག་གི་སློབ་གཉེར་གནང་མཁན་དེ་གི་དེ་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་ཨ་ནི་གདན་ས་ཁག་ལ་འདུག་དེ་ནས་ད་དེ་རིང་སང་ཉིན་ནུབ་ཕྱོགས་ཀྱི་གཙུག་ལག་སློབ་གྲྭ་ཆེན་པོ་ནང་ལ་འབུམ་རམས་པ་གནང་མཁན་དང་སློབ་གཉེར་ཚད་ལྡན་གནང་མཁན་དེ་ཚོ་ནང་ལ་འདུག་ད་ང་ཚོ་བཟོ་འདྲ་བོ་རྒྱ་མི་གུང་ཁྲན་གྱི་གཞུང་འཛུགས་སློབ་གྲྭ་ནང་ལ་བྱེད་མཁན་དེ་ཚོ་སློབ་སྦྱོང་ཟེར་གྱི་མི་འདུག་ཟེར་གོ་རེད། ད་ང་རང་བཟོ་འདྲ་བོ་ཡིན་ན་དངོས་གནས་དྲང་གནས་རྒྱ་མི་གུང་ཁྲན་གྱི་བསམ་བློ་གི་ཤུགས་རྐྱེན་ཞེ་པོ་ཐེབས་ཡོད་པ་དང་། དེ་ང་རང་ཅིག་གི་དེ་འདྲའི་ནང་འཚར་ལོངས་བྱུང་ཙང་དེ་འདམ་ལ་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ཟེར་དེ་འདྲའི་རྩ་བ་ཉིད་ནས་མ་ཡིན་ཟེར། གུང་ཁྲན་གྱི་བསམ་བློ་ཤུགས་རྐྱེན་ཡོད་པ་དེ་ངོས་ལེན་ཞུ་གི་ཡོད། དེ་འདྲ་ཡིན་ཙང་མ་འོངས་པ་ལ་དེ་གུང་ཁྲན་གྱི་བག་ཆགས་དེ་གཙང་མ་བཟོ་ཡ་གི་ཨ་ནི་གྲ་སྒྲིག་དཔེ་ཡོད། ཨ་ནི་དེ་དམ་བཅའ་དེ་འདྲ་ཡོད། དེ་ད་བར་དུ་ངས་དེ་འདྲ་ཞུ་བསྡད་ཀྱི་ཡོད། དེ་ནས་ཡང་ཅིག་དབྱིན་ཇིའི་ནང་ནས་བོད་ཡིག་ལ་ཁ་ཐུག་བསྒྱུར་ཡ་དེ་དཔེ་རིན་ཐང་ཆེན་པོ་ཞེ་པོ་རེད། ཁ་ཐུག་དབྱིན་ཇི་ནས་བོད་ཡིག་ལ་བསྒྱུར་ཡ་དེ། ད་དེ་ནས་མཐའ་མ་དེ་ཕུན་ཚོགས་ལགས་ད་ཅིག་བཀྲས་གླིང་དབང་རྡོར་བཟོ་འདྲ་འདི་འདྲ་གི་མི་རབས་རྒན་པ་དེ་ད་ཁོ་འཇིག་རྟེན་ཆོས་ཉིད་རེད། རྒན་པ་དེ་རྫོགས་ཀྱི་རྫོགས་ཀྱི་གཞོན་པ་དེ་ཡོང་དགོས་ཁེལ་གི་རེད། ཡིན་ན་ད་ཅིག་བོད་ཀྱི་གཞོན་སྐྱེས་ཚོའི་ནང་ན་ཅིག་བཀྲས་གླིང་དབང་རྡོར་ནང་བཞིན་གྱི་དབྱིན་ཇི་གི་ཤེས་ཚད་བོད་ཡིག་གི་ཤེས་ཚད་ཡོང་མཁན་དེ་དེ་ལས་ལྷག་དེ་འདྲ་ཡོང་གི་རེད། འདྲ་མཉམ་དེ་འདྲ་ཡོང་གི་རེད། ཡིན་ན་ད་ཅིག་བོད་པ་ཕྱི་རབས་པ་ཚོ་གི་ཅིག་སྔ་མའི་མི་རྒན་པ་ནང་བཞིན་གྱི་ཅིག་འབྲི་མི་ཐུབ་པ་ཅིག་ཐ་སྙད་འདྲ་ད་སྐད་ཆ་བཤད་སྟངས་ཀྱི་རྩལ་དེ་ཧ་ལམ་དེ་ཚད་དེ་སླེབས་ཀྱི་ཡོད་མ་སླེབས་ཡ་དེ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ད་ཁྱེད་རང་གིས་ཅིག་བལྟས་པ་ཡིན་ན་ཅིག་མི་རབས་གཞོན་པ་དེ་ཚོ་ད་རྒན་རབས་པའི་ཆ་ནས་ཅིག་ད་ལེགས་བཤད་ཡིན་ན་རེད། ཅིག་ཉམས་མྱོང་འདྲ་མ་སོང་ན་ཤུགས་དེ་ག་བ་རྒྱག་དགོས་འདུག་ད་ངས་བྱས་ན་མི་རྒན་པའི་བཀའ་མོལ་དེ་གི་དེ་ཅིག་ཉན་དགོས་འདུག་མི་རྒན་པའི་བཀའ་མོལ་ཡོད་ན་བཀའ་མོལ་ཉན་དགོས་ཀྱི་འདུག་དེབ་ཡོད་ན་དེབ་དེ་ཀློག་དགོས་ཀྱི་འདུག་སྔས་མ་དེ་ཚོ་སློབ་སྦྱོང་ཞུ་དགོས་ཀྱི་འདུག་ངས་རྟག་པར་དེ་ཟེར་གྱི་ཡོད། རིག་གནས་གསར་བརྗེའི་སྔོན་གྱི་མཁས་པ་རྒན་པ་དེ་ཚོ། རིག་གནས་གསར་བརྗེའི་སྔོན་ནས་སློབ་སྦྱོང་གནང་ཚར་བ་དེ་ཚོ་གི་སྐད་ཆ་དེ་ཉན་དགོས་ཀྱི་འདུག་དེབ་ཡིན་ན་དེ་ཚོ་ཀློག་དགོས་ཀྱི་འདུག་རིག་གནས་གསར་བརྗེ་གཞུག་གུ་གི་དེ་ཚོ་ཁྱོན་ནས་ཀློག་རྒྱུ་མི་འདུག་ཟེར་བ། ད་ངས་ཐལ་དྲགས་པ་ཡིན་ན་ད་གཅིག་བྱས་ན་དེ་འདྲས་ཆགས་ཀྱི་ཡོད་རྒྱུ་རེད། དེ་ཁྱོན་ནས་ད་སོ་སོ་ཡར་རྒྱས་གཏོང་ཡ་དོན་དག་ལ་ངས་རྩ་བ་ཉིད་ནས་ཀློག་གི་མེད། དེ་གཞུག་གུ་དེ་ཅིག་རྒྱུ་ཆ་འདྲ་དེ་འདྲའི་སྒོ་ནས་མ་ཀློག་རང་ཀློག་ཆགས་འགྲོ་གི་འདུག་མ་གཏོགས་སྔས་མ་གི་དེ་གི་དེ་ཀློག་དགོས་ཀྱི་འདུག་ད་ད་ལྟ་བཟོ་འདྲ་བོ་བཀྲས་གླིང་དབང་རྡོར་བཟོ་འདྲ་བོ། དེ་ནས་ཤེལ་དཀར་གླིང་པ་བཟོ་འདྲ་བོ། ད་ནི་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་བཟོ་འདྲ་བོ། དེ་ནས་ཡར་དེ་འགྲོ་ན་མང་པོ་ཞེ་པོ་ཡོད་རེད། ད་དེ་ཚོ་ཀློག་དགོས་ཀྱི་འདུག་དེ་ཚོ་ཡག་པོ་ཅིག་ཀློག་ནས་གང་འཚམ་སོང་ནས་ཨ་ནི་རིག་གནས་གསར་བརྗེ་གཞུག་གུ་གི་བྲིས་རྒྱུ་དེ་ཚོ་ཀློག་ད་ཤོག་གྲངས་གཅིག་ཀློག་ད་ནོར་འཁྲུལ་20་30་མཚན་ཉིད་མ་ཚང་བ་དེ་འདྲའི་མཐོང་ཡོང་འདུག་རང་བཞིན་གྱིས། ད་དེ་འདྲ་ཡིན་པ་སོང་ཙང་ང་ཚོ་ཉམས་ཆག་ཞེ་པོ་ཅིག་ཕྱིན་བཞག་དེ་ནས་ང་ཚོ་ཁོང་དེ་ཡར་གཏུག་དགོས་ཀྱི་འདུག་དེ་ནས་ཁ་ཐུག་དབྱིན་ཇི་ནས་ཡིན་ན་ཡང་སྐད་ཡིག་གཞན་པ་ནས་ཚུར་བསྒྱུར་དགོས་ཀྱི་འདུག་ད་ང་ཚོ་རྒྱ་ཡིག་ནང་ནས་རྒྱ་ཡིག་དེ་ཡག་པོ་ཅིག་ཐའེ་ཝན་གྱི་རྒྱ་ཡིག་བཟོ་འདྲ་བོ་དེ་འདྲའི་ཁྱོན་ནས་མ་རེད། ད་གུང་ཁྲན་འོག་གི་རྒྱ་ཡིག་དེ་ཤུགས་རྐྱེན་ཐེབས་བྱས་དེ་བོད་ཡིག་ནང་ལ་ཁ་ཐུག་བྲིས་བྱས་ཨ་ནི་སོ་སོ་བོད་ཡིག་ཞེ་པོ་འཇོན་གྱི་ཡོད་བསམ་ནས་ཨ་ནི་དཔེ་རྩོམ་པ་པོ་ཡིན་ཞེ་པོ་ཡིན་ཟེར་ཏེ་ཁྱོན་ནས་བྱེད་རྒྱུ་མི་འདུག་ཟེར་ནས། ལྷག་པར་དུ་ང་ཚོ་མཐའ་མཚམས་ཁག་གི་མི་དེ་ཚོ་དབུས་ཀྱི་མི་རྒན་པ་དེ་ཚོ་ལ་དཔེ་གུས་ཞབས་ཀྱི་ཐོག་ནས་སློབ་སྦྱོང་ཞུ་ཡ་ དཔེ་མང་པོ་ཞེ་པོ་འདུག་དེ་ང་ཚོ་སེམས་ལ་ཉར་དགོས་ཡ་ཅིག་ང་རང་ཡིན་ན་དེ་འདྲའི་བསམ་གྱི་འདུག་སྔོན་མ་དགའ་ལྡན་ཕོ་བྲང་འོག་གི་སྐུ་དྲག་ཚོ་ཡིན་ནའི་རེད། ད་གདན་ས་ཁག་ཡིན་ནའི་རེད། སྔོན་མ་དབུས་ལ་ཡོད་རྒྱུ་དེ་སྒང་ལ་དངོས་གནས་དྲང་གནས་ང་ཚོ་སློབ་སྦྱོང་ཞུ་དགོས་ཡ་རེད། ང་ཚོ་དམན་ས་སོང་ནས་དངོས་གནས་སྦྱང་དགོས་ཡ་ཞེ་པོ་ཅིག་འདུག་ད་ཏན་ཏན་ངས་དེ་འདྲ་བསམ་གྱི་འདུག་ང་ཚོས་གོང་དུ་བཅར་འདྲི་ཞུ་ས་ལོ་རྒྱུས་དང་འདི་རྩོམ་རིག་ཉམས་ཞིབ་པ་ཕག་རི་ཕུན་ཚོགས་ལྷུན་གྲུབ་ལགས་རེད། ལྷུན་གྲུབ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།